རྒྱ་ནག་གཞུང་གིས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཅེས་པ་བཙུགས་པའི་རྒྱལ་སྟོན་དུས་ཆེན་སླེབས་ལ་ཡོད་པའི་སྔ་ཕྱི་འདིར། རྒྱ་ནག་རྒྱལ་ཡོངས་སུ་དམ་དྲག་ཆེན་པོ་བྱེད་བཞིན་པ་དང་། དམིགས་བསལ་གྱིས་ཤིན་ཅང་དང་བོད་དུ་རྒྱ་ནག་དམར་ཤོག་གཞུང་གི་སྲིད་ཇུས་ཀྱི་རྣམ་པ་མངོན་གསལ་ཇེ་དོད་ལ་གཏོང་བར་ཕྱི་ནང་གཉིས་ནས་བྱ་འགུལ་སྣ་ཚོགས་སྤེལ་བཞིན་པ་རེད། དེའི་ཁྲོད་དུ་དྲ་ལམ་བཀག་སྡོམ་དང་མི་མང་གི་འགྲོ་འདུག་སྤྱོད་གསུམ་ལ་ལྟ་རྟོག་ནན་མོ་བྱེད་པ། ལྷག་པར་དུ་གྲོང་ཁྱེར་ཆེ་འབྲིང་ཆུང་གསུམ་དུ་དམར་ཤོག་གཞུང་གི་བསྒྲགས་ཡིག་དང་སྐར་ལྔའི་དར་དམར་སྒྲེང་འཛུགས་ཀྱིས་ས་གནས་མི་ཚོས་བརྗོད་ན། མིག་ལ་མི་བདེ་ཞིང་སེམས་པ་མ་སྐྱིད་པ་བཟོ་བར་འགྲེལ་བརྗོད་བྱེད་བཞིན་འདུག། ལྷ་སའི་ཇོ་ཁང་གི་རྒྱ་ཕིབས་ཀླད་དུ་རླབས་ཆེན་གྱི་ཀྲུང་གོ་གུང་ཁྲན་ཏང་ཁྲི་ལོ་བརྟན་པར་ཤོག་ཅེས་བོད་རྒྱ་ཡིག་རིགས་གཉིས་ཀྱིས་བྲིས་པ་ཞིག་བཀལ་ཡོད་ཅིང་། ལྷ་སའི་བར་སྐོར་གླིང་གཙོ་བྱས་སའི་འདུ་ཁང་དང་མགྲོན་ཁང་སོགས་ཀྱི་ཐོག་བརྩེགས་དང་སྲང་བར་གང་སར་རྒྱ་ནག་གི་དར་དམར་བསྒྲེངས་པ་དང་། རྒྱ་ནག་གིས་བོད་བཅིངས་འགྲོལ་བཏང་བ་ཞེས་བསྟོད་བསྔགས་ཀྱི་སྦྱར་བྱང་གང་སར་མཐོང་རྒྱུ་ཡོད་པ་རེད། ལྷག་པར་དུ་བོད་མིའི་སེམས་ནང་གི་བླ་ན་མཐོ་བའི་མཆོད་མཇལ་ཞུ་གཉེར་གྱི་ཆོས་ལུགས་རིག་གནས་དང་འབྲེལ་བའི་སྐོར་ལམ་སོགས་གང་སར་རྒྱལ་དར་དམར་པོས་ཁེངས་ཡོད་པ་ས་གནས་མི་ཚོས་འགྲེལ་བརྗོད་བྱེད་ཀྱི་འདུག། བོད་ཀྱི་ས་ཁུལ་གཞན་ཁག་ཏུ་ཡང་རྣམ་པ་མ་འདྲ་བ་གི་ཐོག་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཅེས་པ་བཙུགས་ཏེ་ལོ་ངོ་70་འཁོར་བའི་རྒྱལ་སྟོན་དུས་ཆེན་གྱི་རྣམ་པ་མངོན་ཐབས་ལ། མི་མང་ལ་དགའ་སྟོན་དང་རྟེན་འབྲེལ་ཞུ་དགོས་པ་འཇམ་རྩུབ་གཉིས་ཀྱི་ཐོག་ནས་གོ་སྐོན་བློ་འགུག་བྱེད་བཞིན་པ་སྟེ། འདྲ་པར་ཁག་ཕྱི་ལ་ཐོན་པའི་ནང་རྨ་སྟོད་རྫོང་གི་ས་གནས་སྤྱི་བདེ་མི་སྣས་རྒྱལ་སྟོན་དུས་ཆེན་ལ་དམིགས་ཏེ་ལག་ཏུ་དེང་རབས་མེ་མདའ་བཟུང་ནས་མི་མང་ལ་འཇིགས་སྐུལ་བྱེད་ཞོར་དུས་ཆེན་ལ་རྟེན་འབྲེལ་ཞུ་རྒྱུ་རེད་ཅེས་ལ་སོགས་པ། བོད་མི་ཚོས་པར་དང་བཅས་གནས་ཚུལ་འགྲེམས་སྤེལ་བྱེད་བཞིན་འདུག། ཡང་དྲ་ལམ་དུ་མཐོང་བའི་སྦྱར་བྱང་ཞིག་གི་ཐོག་ཏུ་མཚོ་སྔོན་བཅིངས་འགྲོལ་བྱས་ནས་ལོ་ངོ་70་ལོན་པར་རྟེན་འབྲེལ་ཞུ་ཟེར་བ་ཞིག་ཁྲིམས་ལུགས་ཚགས་པར་ཞེས་པ་ཞིག་གི་སྟེང་བཀོད་དེ། ཕྱི་ལོ་1949་ལོའི་ཟླ་9་པའི་ཚེས་5་ཉིན་མཚོ་སྔོན་ལ་དམར་ཤོག་དམག་མི་ཡོང་ནས་བཅིངས་འགྲོལ་བཏང་བས་མཐོ་སྒང་གི་བུ་དང་བུ་མོར་དུས་རབས་གསར་བ་ཞིག་གི་ལམ་བུ་ཕྱེ་བ་རེད་ཅེས་ལ་སོགས་པ་ཡང་བཀོད་འདུག། གང་ལྟར་ཉེ་ཆར་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་པེ་ཅིང་དུ་ཉེན་རྟོག་པས་བརྟག་དཔྱད་ས་ཚིགས་དང་སྐོར་གཡེང་ལས་དོན་ལ་ཤུགས་ཇེ་ཆེར་བཏང་ཡོད་པ་མ་ཟད། ཉེན་རྟོག་པ་དང་དམག་མི་ཁྱུ་དང་ཁྱུ་བྱས་ཏེ་སྐོར་གཡེང་བྱེད་བཞིན་པ་དེ་ལྟར། བོད་ནང་དུ་ཡང་དེ་མཚུངས་ཀྱི་མེ་མདའ་བཟུང་བའི་ཉེན་རྟོག་པ་ཚོས་མི་མང་གི་མཐོང་སར་དམག་སྦྱོང་བྱས་པ་དང་དམག་འབོད་བསྒྲགས་པ། སྐོར་གཡེང་བྱས་པ་སོགས་བྱས་ཡོད་པ་མཐོང་རྒྱུ་ཡོད་པ་རེད། དྲ་ལམ་དུ་བཀག་སྡོམ་གྱི་འོག་ནས་གནས་ཚུལ་མང་པོ་ཞིག་ཁྱེད་ཀྱིས་མི་གཞན་པ་བསྐུར་བ་དེ་འཕྲོད་ཡོད་མེད་མི་ཤེས་པ་གི་ཐོག་ནས་བཀག་སྡོམ་བྱས་ཡོད་པ་དང་། ལྷག་པར་དུ་སྐད་འཕྲིན་གྱི་རྒྱབ་ལྗོངས་སོགས་སུ་གནས་ཚུལ་སྤེལ་བའི་སྐབས་སུ་རང་གིས་བལྟས་ན་བཀག་ཡོད་མེད་མི་ཤེས་ཀྱང་གཞན་གྱིས་མཐོང་མི་ཐུབ་པ་བཟོས་ཡོད་པ་ལས། བོད་ནང་དུ་ཟང་ཟིང་དང་རྩེད་འཇོའི་རིགས་ལས་གཞན་གྱི་གནས་ཚུལ་མང་པོ་ཞིག་ཕྱི་ལ་ཐོན་པར་བཀག་སྡོམ་བྱེད་བཞིན་པ་ཚོད་དཔོག་བྱེད་ཀྱི་འདུག།